བཀྲ་ཤིས་བདེ་ལེགས་རྒན་ལགས། ངའི་མིང་བསྟན་འཛིན་རྣམ་རྒྱལ་ཡིན། ཞ་འགྲེང་བུ་ཞེ། ས་ར་སར། མའོ་ཁ་ས་ཁྱེར། ར་ན་བཏགས་རྣ། མ་ས་རྣམས། ཡ་ར་བ་ས་རབ། ས་པ་བཏགས་སྤ། ཡ་བཏགས་སྤྱ། ན་རོ་ཅོ་ད་ཅོད། བའོ་ཟ་ང་བཟང་། ཞ་འགྲེང་བུ་ཞེ་ས་ཞེས། ཧའོ་ཇ་གི་གུ་ཇི་ག་འཇིགས། ར་ཏ་བཏགས་རྟ། འགྲེང་བུ་རྟེ་ན་རྟེན། ཡ་ར་བ་ས་རབ། ལ་ས་མཐའ་ལུ་ག་ས་ལུགས། ལ། ཧའོ་ད་གི་གུ་དི། ལ་ཏ་བཏགས་ལྟ། ར་ལྟར། ག་ར་བཏགས་གྲ། ག་ས་གྲགས། ལ་ས་མཐའ་ལུ་ག་ས་ལུགས། ཧའོ་ད་གི་གུ་དི། ར་དིར། མའོ་ཁ་ས་ཁྱེར། ན། ས་ཀ་བཏགས་སྐ། ད་སྐད། ཀ་ཡ་བཏགས་ཀྱ། གི་གུ་ཀྱི། ར་ག་བཏགས་རྒ། ཡ་བཏགས་ཡྱ། ན་རྒྱན། ཡ་གི་གུ་ཡི། ན་ཡིན། པ་ས་པས། བ་ལ་བཏགས་བླ། ན་རོ་བློ། ག་ར་བཏགས་གྲ། ན་རོ་གྲོ། ས་གྲོས། གའོ་ས་ར་སར། པ་ཧ་གི་གུ་ཧི་པས། ཚ་ན་རོ་ཚོ། ག་ས་ཚོགས། ཀ་ཡ་བཏགས་ཀྱ། གི་གུ་ཀྱི། ས་ཀྱིས། མའོ་ཁ་ཡ་བཏགས་ཁྱ། འགྲེང་བུ་ཁྱེ། ན་མཁྱེན། པ། དའོ་ག་ན་རོ་དགོ། ས་དགོས། ཞེ་སར་ཁྱེད་རྣམས་ཡ་རབས་སྤྱོད་བཟང་ཞེས། འཇིག་རྟེན་ཡ་རབས་ལུགས་ལ་འདི་ལྟར་གྲགས། ལུགས་འདིར་མཁས་ན་སྐྱེས་ཀྱི་རྒྱན་ཡིན་པས། བློ་གྲོས་གསར་པའི་ཚོགས་ཀྱིས་མཁྱེན་པར་དགོས། དགོས། མཁྱེན་པར་དགོས། ཐུགས་རྗེ་གནང་རྒན་ལགས།